ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངེད་ཀྱི་བརྗོད་གཞི་འདི་ཚོར་ཤེས་སྒང་ལ་ཡིན། སྤྱིར་བཏང་ང་ཚོས་ཀྱི་ཚོར་ཤེས་ལབ་དུས་སྒང་ལ་ཕྲུ་གུ་ཁོ་རང་གི་ཁོར་ཡུག་ནང་ལ་ག་རེ་མཐོང་བ་དང་ག་རེ་ཚོར་བ། ག་རེ་བྱུང་བ་འདི་ཚོ་ཚང་མ་ངོ་སྤྲོད་ཐུབ་པ་ལ་ཚོར་ཤེས་ལབ་ཀྱི་ཡོད་རེད། སྤྱིར་བཏང་ང་ཚོས་ཀྱི་ཕྲུ་གུ་གི་མ་ནས་སྐྱེས་ནས་བྱས་ནས་ཁོ་ཚོས་ཀྱི་ཚོར་བ་འདི་འགོ་བཙུགས་ཀྱི་ཡོད་རེད། ད་ང་ཚོས་ཀྱི་སྔོན་འགྲོའི་གི་མོ་ཊ་སེ་རི་གི་ལྟ་གྲུབ་ནང་ལ། ཕྲུ་གུ་ཚོ་གི་ཚོར་ཤེས་སྦྱོང་བརྡར་ག་ཅི་བྱེད་ཀྱི་ཡོད་ཞུས་ན། ཁོ་ཚོ་གི་དབང་པོའི་གི་ཚོར་ཤེས་ཀྱི་བརྒྱུད་ནས་ཁོ་ཚོ་གི་ཁོར་ཡུག་ནང་ལ་ག་རེ་ཡོད་པ་དེ་ཚང་མ་ངོ་འཕྲོད་ཐུབ་ཀྱི་ཡོད་རེད། ད་ཁོར་ཡུག་ནང་ལ་ག་འདྲས་ངོ་འཕྲོད་ཡོད་ན་ཁོ་ཚོ་གི་མིག་གིས་ག་རེ་མཐོང་བ་དང་། ལུས་ཀྱིས་ག་རེ་རེག་པ། ལྕེ་ནས་ག་རེ་བྲོ་བ་མྱོང་བ། དེ་ཚོ་ཚང་མ་ཁོ་ཚོ་གི་དབྱེ་བ་ཕྱེ་ནས་ཡོད། འོ་འདི་གི་བརྒྱུད་ནས་ཁོ་ཚོ་ལ་འདི་ངོ་འཕྲོད་ཐུབ་ཀྱི་རེད། ཁོ་ཚོ་གི་ཁོར་ཡུག་ནང་ལ་ཡོད། ག་རེ་ཡོད་པ་དེ་དཔེ་བཞག་ན་འབྲེལ་ལམ། ཁོར་ཡུག་ནང་ལ་འབྲེལ་ལམ་བཟོ་སྟངས་དང་འདི་ནང་བཞིན་ཁོར་ཡུག་ནང་ལ་དངོས་པོ་འདི་ཚོ་ཚང་མ་ངོས་འཛིན་བྱེད་སྟངས། ཁོ་ཚོའི་གི་རིག་པ་དང་རྣམ་དཔྱོད་འདི་ཚོ་བེད་སྤྱོད་བྱེད་སྟངས། གལ་སྲིད་ཁོ་ཚོའི་གི་ད་ལྟ་དབང་པོ་འདི་ཚོ་གི་ཚོར་ཤེས་དེ་རྣོན་པོ་ཡོད་བཟོ་ཐུབ་ན། ཁོ་ཚོའི་གི་ད་ལྟ་བསམ་བློ་བཏང་སྟངས་དང་། བསམ་བློ་བཏང་སྟངས་རིག་པ་ཡར་རྒྱས་འགྲོ་བ། བསམ་བློ་ཡར་རྒྱས་འགྲོ་བ། རིག་པ་ཡར། རྣམ་དཔྱོད་འདི་ཚོ་བེད་སྤྱོད་བྱེད་ཐུབ་པ། ཨ་ནི་ཁོར་ཡུག་ནང་ལ་ག་རེ་ཡོད་པ་འདི་ཚོ་ཚང་མ་བང་རིམ་བྱེད་ཐུབ་ཀྱི་རེད། འདི་ནང་བཞིན་ངོས་འཛིན་ཡང་ཐུབ་ཀྱི་རེད། ཁོ་ཚོའི་གི་ཁོར་ཡུག་ནང་ལ་ག་རེ་མཐོང་བ་དེ་དབྱེ་བ་ཡང་བྱེད་ཐུབ་ཀྱི་རེད། ད་ལྟ་འདི་ཚོ་རྨང་གཞི་མང་པོ་ཅིག་བཏིང་ཡོད་དུས། ང་ཚོའི་གི་ཚོར་ཤེས་འདི་གི་སྦྱོང་བརྡར་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ངེད་ཀྱིས་ད་ལྟ་འདི་རྗེས་ལ་ད་ཚོར་ཤེས་ཀྱི་སྦྱོང་བརྡར་མ་འདྲ་འདི་ཕྲུ་གུ་གི་ཁྱིམ་ནང་ལ་གནང་ཡ་ཡོད་པའི་ངོ་འདི་ཚོ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་དེ་ངེད་ཀྱི་མཐོང་རིག་གི་ཚོར་ཤེས་སྒང་ལ་ཡིན། མཐོང་རིག་གི་ཚོར་ཤེས་སྒང་ལ་ཕྲུ་གུ་ཁོ་རང་གི་མིག་གིས་གཟིགས་ནས། འོ་འདི་གི་ཡང་ཕན་ཡོན་འདི་སྦྱོང་བརྡར་བྱས་ནས་ཕན་ཡོན་ག་རེ་ཡོད་ཞུ་ན། ཁོ་ཚོའི་གི་ནང་ལ་ད་དངོས་པོ་ག་རེ་ཡོད་པ་དང་འདྲ་བ་དང་དངོས་པོའི་གི་བར་ལ་ཁྱད་པར་དཔེ་བཞག་ན་འདྲ་བ་དང་མ་འདྲ་བ། འདི་ནང་བཞིན་ངོས་འཛིན་ཐུབ་ཀྱི་རེད། དངོས་པོ་འདི་ག་རེ་རེད་ལབ་ནས། དེ་ནང་བཞིན་དང་དཔེ་བཞག་ན། དབྱེ་བ་དེ་ག་འདྲ་བྱེད་ཐུབ་ལབ་ན་ཁོ་ཚོ་གི་འདྲ་བ་རོ་འདི་ན་དཔེ་བཞག་ན་སི་ལམ་གཉིས་དང་། འདི་ནང་བཞིན་སྨྱུ་གུ་གཉིས། དག་རྫས་གཉིས། མ་འདྲ་བ་བེད་སྤྱོད་ག་འདྲ་ངོ་འཕྲོད་ཐུབ་ལབ་ན་ཁོ་རང་ཚོ་གི་འཁྱག་སྒམ་དང་། གླང་ཐབ་འདི་ནང་བཞིན། དཔེ་ཁུག་གཉིས་མ་འདྲ། དེབ་གཉིས་མ་འདྲ། འདི་ཚོ་གི་བརྒྱུད་ནས་ཁོ་ཚོ་གི་ངོས་འཛིན་ཐུབ་པ་ལ་ཕན་ཐོགས་རེད། ད་ངེད་ཀྱི་ཕ་མའི་གི་ནང་ལ་བྱེད་སྒོ་འདི་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་འདི་ལ་ག་རེ་དགོས་རེད་ལབ་ན། ཁོ་ཚོ་གི་ད་ལྟ་ཤོག་བུ་ཅིག་དང་ཨ་ནི་ཚོན་ཁྲ་ཁ་ཤས་ཅིག་དགོས་རེད། ད་དཔེ་བཞག་ན་དང་པོ་དེ་ལ། ངེད་ཀྱིས་ད་ལྟ་རི་མོ་ཁ་ཤས་ཤིག་བྲིས། རི་མོ་ཁ་ཤས་དེ་ཡིན་ན། རི་མོ་ཁ་ཤས་དེ་ཡིན་དུས་མེ་ཏོག་འདྲ་བོ་ཡིན་ན་ཡང་མ་འདྲ་འདྲ་བོ་འདྲ་བོ་གསུམ་གསུམ་བྲིས་ཡོད། ད་དེ་དང་པོ་གི་ཕ་མ་གིས་ངོ་སྤྲོད་ཞུས་ནས། དཔེ་བཞག་ན་ད་དེ་མེ་ཏོག་དང་པོ་མེ་ཏོག་འདི་འདུག་མེ་ཏོག་འདི་ལ་ཚོན་ཁྲ་ནག་པོ་རེ་བཞག་ད་ང་ཚོས་ཀྱིས་འདི་ནས་ཚོན་ཁྲ་ནག་པོ་ཞིག་ལེན་ནས་མེ་ཏོག་འདི་ལ་ཚང་མ་ལ་རྟགས་རྒྱག་ཡིན་ད་ལབ་ནས། འདི་ནང་བཞིན་ཕྲུ་གུ་ལ་ཡང་ཁོ་ཚོ་ལ་ཡང་འདི་ནང་བཞིན་འདི་ཤིང་ཏོག་དེ་ཚང་མ་ལ་ཁོ་ཚོ་གིས་གནང་ཐུབ་ཀྱི་རེད་འདི་བྱས་ལ། འདི་ནང་བཞིན་ཡང་ངེད་ཀྱི་ཡི་གེ་ལ། ཡི་གེ་གི་ཡང་འདྲ་བོ་འདྲ་བོ་འདི་ཚོ་བྲིས་ཡོད། རྗེས་ལ་ཏིས་ཁ་བར་བཏང་ཡོད། ཁོ་ཚོ་གིས་ཨང་ཀི་དང་ཡི་གེ་གི་མཉམ་དུ་བྲིས་ཡོད་ངེས། ད་རྗེས་ལ་ཁོ་ཚོས་འདི་ནས་ག་རེ་བྱེད་ཐུབ་ལབ་ན། ཁོ་ཚོ་གིས་འདི་གི་བརྒྱུད་ནས་ཁོ་ཚོ་གི་དབྱེ་བ་འདི་བྱེད་ཐུབ་ཀྱི་རེད། ཨ་ནི། ད་འདི་གིས་ད་ལྟ་ཁོ་ཚོ་གི་མིག་གི་ད་ལྟ་དབང་པོ་འདི་རྣོན་པོ་བཟོ་ཐུབ་ཀྱི་རེད། ད་འདི་ངེད་ཀྱི་སྦྱོང་བརྡར་གཉིས་པ་འདི་ལྗིད་ཡང་གི་ཚོར་ཤེས་སྒང་ལ་ཡིན། ལྗིད་ཡང་གི་ཚོར་ཤེས་ཀྱི་སྦྱོང་བརྡར་འདི་ཕན་ཡོན་ག་རེ་ཡོད་ན་ཕྲུ་གུ་ཁོ་རང་གི་དངོས་པོ་ནང་ལ་དངོས་པོ་འདི་ཚོ་གི་ཤུགས་དང་ལྗིད་ཚད་འདི་ཚོ་ཚང་མ་ཁྱད་པར་འདི་ཚང་མ་ཁོ་ཚོས་ཀྱི་ཤེས་ཀྱི་རེད། ད་ག་འདྲས་ཤེས་ཀྱི་ལབ་ན་ཁོ་ཚོས་ཀྱི་ད་གཟུགས་པོ་གི་ད་འདི་གཟུགས་པོ་གི་ཚོར་བ་བརྗོད་རུང་འོ་འདི་ཡང་བེད་སྤྱོད་བྱས་ནས་ཁོ་ཚོས་ཀྱི་ལྗིད་ཚད་དང་ཤུགས་ཀྱི་སྟངས་འཛིན་འདི་བྱེད་ཐུབ་ཀྱི་རེད། ད་ད་ལྟ་ངེད་ཀྱིས་དཔེ་བཞག་ན་ནང་ལ་ང་ཚོའི་གི་རྡོ་འདྲ་བོ་ད་རྡོ་ཆེན་པོ་དང་ཆུང་ཆུང་མཐོང་ན་ཡང་ང་ཚོའི་གི་ཁྱད་པར་ཅིག་འདུག་ཡ། དེ་ནང་བཞིན་འོ་མ་ཆེ་ཞིག་དང་ཆུང་ང་ཅིག་ད་ད་ལྟ་ངེད་ཀྱི་ཕ་མ་ཚོ་ལ་བྱེད་སྒོ་འདི་ནང་ལ་འདི་ཚོ་གནང་ཐུབ་ཡ་གི་དེ་ཞུས། ད་ལྟ་ངེད་ཀྱི་ཕོར་པ་གཉིས་ནང་ལ་ངེད་ཀྱི་ཆུ་བླུགས་ཡོད། ད་འདི་ནང་ལ་ད་ལྟ་དངོས་པོ་འདི་ཡང་མ་འདྲ་ཡིན་པས། གཅིག་འདི་འགྱིག་ཡིན། གཅིག་འདི་ད་ལྟ་ལྕགས་ཁ་ཅིག་ཡིན། ད་ལྟ་ངེད་ཀྱི་ད་འདི་ནང་ལ་བླུགས་དུས། ཕྲུ་གུ་ལ་ཡང་ཁྱད་པར་འདི་ཁོ་ཚོ་གིས་ཟེར་གྱི་ཡོད་རེད། ད་འདི་གི་ལྗིད་ཁོག་ཚགས་དང་ཆུང་བ་ད་ལྟ་ངེད་ཀྱི་དངོས་པོ་འདི་འདི་ག་ལ་མོ་ཊ་ག་ལ་བཞག་ཡོད། ད་ལྟ་ཕ་མས་ཀྱིས་ཁྱོད་རང་ཚོའི་ནང་ལ་ དངོས་པོ་ག་འདྲས་ཅིག་ཡིན་ན་དཔེ་བཞག་ན་ལྕགས་ཡིན་དང་འགྱིག་ཡིན་ན་གི་ཁྱོད་རང་ཚོ་ཡོང་དེ་ཚོ་མཁོ་སྒྲུབ་བྱེད་ཐུབ་ཀྱི་རེད། ཨ་ནི་ངས་ད་ལྟ་གསུམ་པ་འདི་ག་རེ་ལབ་ན་མདོག་གཟུགས་ཀྱི་ཚོར་ཤེས་ཡིན། མདོག་གཟུགས་ཀྱི་ཚོར་ཤེས་ནང་ལ་ཕྲུ་གུ་ཁོ་ཚོ་གི་མིག་གིས་མ་གཟིགས་ནས་ཁོ་རང་ཚོ་གི་འདི་ལག་པའི་གི་ད་ལྟ་ཤ་དང་རྒྱུས་པ་འདི་ཚོ་གི་བེད་སྤྱོད་བྱས་ནས་ཁོ་ཚོ་གི་ག་རེ་བྱེད་ཀྱི་ལབ་ན་ཁོ་ཚོ་གི་བསམ་བློ་བཏང་ཡ་དང་དངོས་པོ་འདི་ག་རེ་རེད་ཤག་དངོས་པོ་འདི་གི་ལྗིད་ཚད་ག་རེ་རེད་ཤག་ཤུགས་ག་རེ་ཚ་དྲོད་ག་འདྲ་རེད་ཤག་འོ་འདི་ཚོ་གི་བརྒྱུད་ནས་ཁོ་ཚོ་ལ་ཁོ་ཚོ་གི་རིག་པའི་གི་རྩ་འདི་གནོད་པོ་བཟོ་ཐུབ་ཀྱི་རེད། ད་དཔེ་བཞག་ན་ད་ལྟ་ངེད་ཀྱིས་ད་ལྟ་འདི་ཚོ་ཕ་མའི་གི་ངོས་ནས་ཡང་ནང་ལ་གནང་ཐུབ་ཡོད་རེད། ད་ལྟ་ངེད་ཀྱིས་ད་ལྟ་རས་ཁུག་འདི་ནང་ལ་ནང་གི་ཅ་ལག་ཁ་ཤས་རོ་ཡིན་བླུགས་ཡང་འདི་ཚོ་ལག་པ་ལ་རྣོ་པོ་འདི་འདྲ་མེད་ཡ་ཅིག་ལ་འདི་ནང་ལ་ཁོ་ཚོ་གི་ལག་པ་ཡི་བླུགས་ནས་ད་ལྟ་ཞུས་པ་ནང་བཞིན་འདི་ཚོ་ཕ་མའི་ཚོ་གི་ནང་ལ་བྱེད་ཐུབ་ཡ་ཡོད་རེད། བྱེད་ཐུབ་ཀྱི་རེད། ད་ངེད་ཀྱི་སྦྱོང་བརྡར་བཞི་པ་འདི་སེམས་ཀྱི་ཚོར་བ་གི་སྟངས་འཛིན་བྱེད་སྟངས། ད་ཕྲུ་གུ་གི་ད་ལྟ་སེམས་སྐྱིད་པོ་བྱུང་ན་སྐྱིད་པོ་བྱུང་བ་ད་ལྟ་ཕ་མའི་གི་ངོས་ནས་རྒྱུ་མཚན་དྲིས་ཡ་དང་སྡུག་པོ་བྱུང་ན་ག་ཅིག་འདུག་ཟེར་རེ་རེ་ལ་ཁོང་ཚོ་གི་རྒྱུ་མཚན་དྲིས་ཡ་དེ་གལ་ཆེན་པོ་རེད། ད་ག་ཅིག་ལབ་ན་ཕྲུ་གུ་གི་ད་ལྟ་སོ་སོ་གི་ད་ལྟ་ཆུང་ཆུང་ནས་ཁོ་རང་ད་ལྟ་ཚོར་བ་དེ་ཚོ་སྟངས་འཛིན་བྱེད་སྟངས་ཤེས་ཀྱི་རེད། གལ་སྲིད་ད་ལྟ་ཕ་མའི་གི་ད་ལྟ་ཕྲུ་གུ་གི་ད་དྲི་བ་ཅིག་དྲིས་འདྲ་བོ་ཞིག་ཕ་མའི་གི་ཡ་ལན་འདྲ་བོ་སྟེར་དང་འདི་ཚོ་ཚང་མ་གལ་ཆེན་པོ་ཞིག་རེད། རྗེས་མ་མོ་རང་གི་ད་ལྟ་ཁོ་རང་གི་ད་ལྟ་མ་འོངས་པ་ལ་ད་ག་འདྲས་ཅིག་ད་མི་གི་ད་འདྲ་ངུ་བ་དང་གལ་སྲིད་དཀའ་ངལ་འདྲ་བོ་ཞིག་ཡོད་མཐོང་ཡོད་ན་སོ་སོ་གི་ཡ་ལན་སྟེར་བ་དང་དེ་གི་དཀའ་ངལ་དེ་ཡང་ཁོ་ཚོ་ཁོ་རང་གི་ངོས་ནས་སེལ་ཐབས་བྱེད་ཀྱི་འབད་བརྩོན་བྱེད་ཀྱི་རེད། དེ་བརྒྱུད་ནས། ད་ངེད་ཀྱི་ལྔ་པ་འདི་ག་རེ་ན་འགུལ་གློད་ག་ལེ། འགུལ་གློད་དེ་ལ་ཕྲུ་གུ་ཁོ་རང་གི་གཟུགས་པོ་ཚང་མ་འགུལ་སྐྱོད་བཏང་ཡ། འོ་དེ་ག་རེ་གི་ཡོང་གི་ལབ་ན་ཁོང་ཚོ་གི་རྩེད་མོ་རྩེ་ཡ་དང་། གཟུགས་པོ་གི་ཨ་ནི་ལུས་རྩལ་རྩེ་ཡ་དང་དེ་ནང་བཞིན་གཞས་འཁྲབ་པ་འདི་ཚོ་ཚང་མ་གི་བརྒྱུད་ནས་ཡོང་གི་རེད། རྩེད་མོ་རུ་ཡིན་ན་ང་ཚོ་དེ་རྩེད་མོ་རྩེ་དེ་ཕྲུ་གུ་ངོས་ནས་རྩེད་མོ་རྩེ་གལ་ཆེན་པོ་ཆགས་རེད། ང་ཚོ་མི་ཆེན་པོ་དེ་ཚོ་ཡིན་ཙང་ལས་ཀ་བྱས་ཏེ་ག་འདྲས་གལ་ཆེན་པོ་ཡིན་ཙང་དེ་ནང་བཞིན་ཕྲུ་གུ་དེ་ཚོ་རྩེད་མོ་རྩེ་དེ་གི་གལ་ཆེན་པོ་རེད། ཕ་མའི་ངོས་ནས་ད་དུས་ཚོད་བཏོན་ནས་ཕྲུ་གུ་ལ་རྩེད་མོ་གང་མང་མང་རྩེ་དང་ཨ་ནི་དེ་ནང་བཞིན་ལུས་རྩལ་རྩེ་ནང་ལ་ལུས་རྩལ་གི་ཡང་སོ་སོ་གི་དེ་ཚང་མ་གི་ཡང་འཕྲོད་བསྟེན་ལ་ཡང་ཡར་རྒྱས་ཡག་པོ་ཞིག་ཡོད་རེད། གཞས་དེ་འདྲ་དཔེ་བཞག་ན་ད་ཕྲུ་གུ་ནང་ལ་ཡང་གཞས་འཁྲབ་ཡའི་འདོད་པ་རུ་མེད་ན་དང་པོའི་གི་ཕ་མའི་གི་གཞས་རུ་འཁྲབ་ཡང་རྗེས་ལ་ཕྲུ་གུ་ཁོ་རང་རང་བཞིན་གྱི་ཡང་འཁྲབ་ཡའི་འདོད་པ་དང་འདི་ཚོ་ཚང་མ་རང་བཞིན་གྱི་ཡོང་གི་རེད། ད་ངེད་ཀྱི་ད་རྩེད་མོ་ཁ་ཤས་ཅིག་བྱས་ཡོད། ད་དཔེ་བཞག་ན་ནང་ལ་ད་དངོས་པོ་མ་འདྲ་མ་འདྲ་དེ་འདྲས་བཞག་ར། འདི་གི་ཕྲུ་གུ་ལ་ད་དང་པོ་ཉིད་དེ་རེད། འདི་ད་ཐག་རིང་པོ་ཅིག་བཞག་ར། ཕྲུ་གུ་ལ་ད་ངེད་ཀྱི་དང་པོ་ཉིད་ལ་ཕ་མས་ཀྱི་དཔེ་སྟོན་ནས་དེ་ནང་བཞིན། ད་ལྟ་ངེད་ཀྱི་དངོས་པོ་དེ་ད་ལྟ་དག་རྫས་ག་ལ་བཞག་ཡིན། དག་རྫས་དེ་གཅིག་ལེན་ནས་ཡང་མགྱོགས་པོ་མགྱོགས་པོ་འགྲོ་ཕར་ལ་བཞག་དེ་ནང་བཞིན། འོ་དེ་འདྲ་བྱས་ནས་ཡང་འདི་གི་བརྒྱུད་ནས་ཡང་གཟུགས་པོ་དེ་ཡང་འགུལ་སྐྱོད་རྒྱག་ཡ་དེ་ཞིག་རེད། རྩེད་མོ་གཉིས་པ་དེ་ངེད་ཀྱི་ང་ཚོའི་གི་ལུས་རྩལ་རྩེད་དུས་ག་ལ་ད་ང་ཚོ་གི་ནང་ལ་གྱོན་ཆས་དེ་འདྲས་བེད་སྤྱོད་མེད་ན་འོ་འདི་ཚོ་ཚང་མ་ཡང་འོ་འདི་ཚོ་གཏུབ་ནས་ཡང་བྱུང་ན་ཚོན་ཁྲ་ཧ་རུ་འགྲོ་བྱུང་ན་ཁོང་ཚོ་གི་ཡང་ཕྲུ་གུ་འདི་ཚོ་དགའ་ཅིག་ད་འདི་གི་ངོས་ནས་ད་ལུས་རྩལ་རོ་རྩེ་ན་ཡང་འདི་གི་ལག་པ་གི་ཨེ་འདྲ་རོ་བྱེད་ཁོང་ཚོ་གི་ཡང་དགའ་བོའི་ངང་བྱེད་ཀྱི་རེད། ཡང་སྒོར་སྒོར་འདི་ནི་སྒོར་སྒོར་འགྲོ་བཟོས། འདི་ཡང་རྩེད་མོ་འདི་ལུས་རྩལ་རྩེད་དུས་ག་ལ་ཡང་ཁོང་ཚོ་གི་བེད་སྤྱོད་བྱས་ན་ཁོང་ཚོ་གི་དགའ་བོ་བྱེད་ཀྱི་རེད། དེ་ནང་བཞིན་ངེད་ཀྱི་ད་ལྟ་སྐུད་པ་ཅིག་གི་ད་ལྟ་ང་ཚོ་སྐུད་པ་འདི་ནང་ལ་ཁྱིམ་ར་ནང་ལ་ཨེ་འདྲ་བྱས་ནས་འདི། ཨེ་འདྲ་བྱས་ནས་བཞག་འདི་ག་ལ་སྤུ་གུ་གི་ཕ་མའི་གི་སྤུ་གུ་ལ་ད་ང་ཉིད་ཀྱི་དེ་རིང་སྐུད་པའི་སྒང་ལ་ང་ཚོ་གི་གོམ་པ་རྒྱག་ཡིན་ད་ལ་ནི། ཨ་ནི་འདི་གི་ག་ཅིག་ལ་ན་ད་ཕ་མའི་གི་ད་ལྟ་བྱས་ནས་ཨ་ནི་ཕྲུ་གུ་ཡང་བྱེད་འདོད་པ་ལས་དེ་ནང་བཞིན་ཁོ་རང་གི་རིག་པ་དང་གཟུགས་པོ་གི་ལྗིད་ཚད་དེ་ད་ཡང་རྩ་བ་དེ་ཚང་མ་ཡང་གོ་རིམ་གཅིག་ལ་འགྲོ། དེ་ཡང་རྗེས་མ་མ་འོངས་པ་ཡང་ཕན་ཐོགས་པོ་ཞུ་གི་རེད། ལགས་སོ། ཨ་ནི་འདི་རྗེས་ལ་རྒན་འཇམ་དབྱངས་ལགས་ཀྱིས་ཞུ་གི་རེད། ཚང་མ་ལ་སྐུ་ཁམས་བཟང་། ད་ལྟ་ངས་འདི་ཞུ་ཡ་འདི་དང་པོ་འདི་བྲོ་རིག་གི་ཚོར་ཤེས། སྤྱིར་བཏང་ང་ཚོ་གི་ད་གཟུགས་པོ་གི་དབང་པོ་ཆ་ཚང་ལ་ཁོ་རང་ཚོ་གི་ཚོར་ཐུབ་ཡ་གི་ནུས་པ་དེ་ཡོད་རེད། ཡིན་ནའི་བྲོ་རིག་གི་ཚོར་ཤེས་ནང་ནས་ཨ་ནི་ང་ཚོ་དབང་པོ་ཆ་ཚང་འདི་ནང་ནས་ལྕེ་གི་ཚོར་བ་འདི་ད་རྣོན་པོ་ཅིག་བཟོ་ཐུབ་ཡ་ལ་ང་ཚོ་གི་བྲོ་རིག་གི་ཚོར་ཤེས་དེ་སྤུ་གུ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ད་ང་ཚོ་གི་བྲོ་རིག་གི་ཚོར་ཤེས་ཀྱི་སྦྱོང་བརྡར་སྤྲད་ནས་ང་ཚོ་སྤུ་གུ་ལ་ཕན་ཡོན་ག་རེ་ཡོད་ལབ་ན། ཕན་ཡོན་དང་པོ་དེ་ཨ་ནི་ང་ཚོ་གི་ད་ཁོར་ཡུག་ནང་ལ་བྲོ་བ་རིགས་མང་པོ་ཅིག་ཁོ་རང་ཚོ་གི་ཧ་གོ་ཐུབ་ཡ་ ཅིག་སྒང་ལ་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ཕན་ཡོན་གཉིས་པ་འདི་ག་རེ་ཡིན་ལབ་ན་ཁོ་རང་ཚོ་གི་ད་ཐ་སྙད་ཏག་ཏག་ཅིག་བེད་སྤྱོད་བྱེད་ཐུབ་ཡ་ཅིག་བྲོ་བ་ག་རེ་ཅིག་སླེབས་ཀྱི་ཡོད་ན་ཁོ་རང་ཚོ་ལ་མངར་མོ་སླེབས་ཀྱི་ཡོད་ན་སྐྱུར་མོ་སླེབས་ཀྱི་ཡོད་ན་ཨ་ནི་ཁོ་རང་ཚོ་གི་ད་ཁྱེད་རང་གི་བྲོ་བ་ག་རེ་ཡོང་གི་འདུག་ལབ་པའི་སྐབས་སུ་ལ་ཨ་ནི་ཁོ་རང་གི་ད་ཞིམ་པོ་ཅིག་འདུག་གཅིག་པོ་ལབ་པ་མ་ཡིན་པ་ཨ་ནི་མངར་མོ་ཡིན་ན་མངར་མོ་རེད་བཞག་སྐྱུར་མོ་ཡིན་ན་སྐྱུར་མོ་རེད་བཞག་ཏག་ཏག་ཐ་སྙད་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ་ལ་ཁོ་རང་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་མ་འོངས་པ་ཕྲུ་གུ་དེ་ཚོ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ད་སོ་སོ་གི་ཞལ་ལག་བཟོ་ཡ་གི་དུས་ཚོད་དེ་འདྲའི་རིགས་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཞལ་ལག་དེ་ཚོ་གི་བྲོ་བ་ཏག་ཏག་བཟོ་ཐུབ་ཡ་དང་ཨ་ནི་ཞལ་ལག་དེ་ཚོ་ཏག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 ་ད་སོ་སོ་གི་སྟངས་འཛིན་བྱེད་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་མ་ཟད་པ་ཡང་ང་ཚོ་གི་ད་ཕྲུ་གུ་དེ་ཚོ་གི་ཨ་ནི་ཁོ་རང་ཚོ་ལས་ཀ་ག་རེ་ཅིག་བྱེད་པ་ཡིན་ན་དེ་ལ་གདེང་ཚོད་ཏག་ཏག་སླེབས་ཡ་བྱས་ནས་ང་ཚོ་གལ་སྲིད་མངར་མོ་གི་རིགས་ཅིག་ཡིན་ན་ག་རེ་ཡིན་ན་ཅིག་ཟ་ཡ་རིགས་ཅིག་འདུག་བཞག་བཞག་ཡོད་པ་ཡིན་ན་ཁོ་རང་ཚོ་ལ་ད་འདི་ག་རེ་ཡིན་པ་འདྲ་བོ་འདུག་ལབ་ནས་སྐད་ཆ་དྲིས་དུས་ཁོ་རང་ཚོ་བྲོ་བ་མ་མྱངས་ནས་སོ་སོ་ཧ་གོ་ཐུབ་ནས་འདི་ད་མངར་མོ་རེད་བཞག་ལབ་ཡ་ཏག་ཏག་ལབ་ཐུབ་ཡ་དེ་འདྲའི་རིགས་ལ་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། དེ་མ་ཟད་ང་ཚོ་གི་ད་བྲོ་བ་རིགས་མ་འདྲ་བ་གཉིས་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་རྒྱ་གར་གྱི་ཞལ་ལག་དང་བོད་པ་གི་ཞལ་ལག་གཉིས་ཀྱི་བར་ལ་ཨ་ནི་ད་བྲོ་བ་དེ་ཧ་ཅང་གི་ཁྱད་པར་ཆེན་པོ་ཡོད་རེད། ཨ་ནི་ཁོ་རང་ཚོ་དེ་འདྲའི་རིགས་ལ་ད་ཁྱད་པར་ཡོད་པ་དེ་ཏག་ཏག་སྟོན་ཐུབ་པ་དང་སྟངས་འཛིན་བྱེད་ཐུབ་པ་ལ་དེ་འདྲའི་རིགས་ལ་ཁོ་ཚོ་གི་ད་ང་ཚོ་གི་བྲོ་རིག་གི་ཚོར་ཤེས་དེ་སྒང་ནས་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་དཔེ་ཡོང་གི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་ནང་ལ་ད་གནང་ཐུབ་ཡ་ལ་ཕ་མ་ཚོ་གི་གནང་ཐུབ་ཡ་གི་བྱེད་སྒོ་ཁ་ཤས་ཤིག་ཞུ་བ་ཡིན་ན་ངའི་བྱེད་སྒོ་དང་པོ་དེ་ད་ཕྲུ་གུ་ལ་ཨ་ནི་ད་ད་ལྟ་མངར་མོ་ཅིག་དང་སྐྱུར་མོ་ཅིག་ཚ་ཁུ་ཅིག་དེ་འདྲས་སྒང་ལ་སྦྱོང་བརྡར་སྤྲད་པ་ཡིན་ན་མངར་མོ་དེ་ནང་ལ་ངས་ག་རེ་བླུགས་པ་ལབ་ན་ད་ལྟ་བྱེ་མ་ཀ་ར་དང་ཨ་ནི་ཆུ་བླུགས་ཡོད། བྱེ་མ་ཀ་ར་དང་ཆུ་གཉིས་ཀ་བླུགས་བྱས་མངར་མོ་དེ་བཟོས། ཨ་ནི་ཕྲུ་གུ་ལ་ག་རེ་བཟོས་ཡིན་པ་དེ་སྔོན་ནས་གསུང་དགོས་ཡོད་མ་རེད། ཕ་མ་ཡིས་གྲ་སྒྲིག་བྱས་ནས་བཞག་བྱས། ཨ་ནི་སྐྱུར་མོ་དེ་ནང་ལོགས་ལ་ལིམ་བུ་དང་ཨ་ནི་ཆུ་བླུགས་བྱས། ཚ་ཁུ་ནང་ལོགས་ལ་ཚྭ་དང་ཆུ་བླུགས་ནས་ད་དང་པོ་ང་ཚོ་གི་ད་བྲོ་བ་རིགས་མང་པོ་ཅིག་ནང་ནས་བྲོ་བ་གསུམ་གྱི་སྒང་ལ་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད་བྱས། མངར་མོ་འདི་གི་ཐུར་མ་ནང་བླུགས་ནས་ཕྲུ་གུ་ལ་སྤྲད། དེ་ནས་ཚ་ཁུ་དེ་སྤྲད། ད་ཁོ་རང་འདི་གསུམ་ཀ་ནང་ནས་ག་འདི་ག་འདི་ཡིན་མིན་འདི་ཁོ་རང་ཚོ་ལ་ད་ངོ་སྤྲོད་བྱེད་ཐུབ་ཡ་དེ་སྤྲད་ཐུབ་པ་ཡིན་ན་དེ་ནང་བཞིན་གྱི་བྲོ་བ་མང་པོ་ཅིག་ཁོ་རང་ཚོ་གི་ད་སོ་སོ་གི་བྲོ་བ་ག་རེ་ཡོད་པ་དེ་ལ་ཡ་ལན་ཏག་ཏག་སྤྲད་ཐུབ་ཡ་ལ་ཕན་ཐོགས་ཡོང་གི་རེད། ད་ང་ཚོ་གི་ནང་ལ་བྱེད་ཐུབ་ཡ་གཉིས་པ་དེ་ག་རེ་ཡོད་ལབ་ན་ནམ་རྒྱུན་དུ་ང་ཚོ་ཕ་མ་ཚོ་གིས་ཨ་ནི་ང་ཚོ་གི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཤིང་ཏོག་སྤྲད་ཀྱི་ཡོད་རེད། ཤིང་ཏོག་རེ་རེ་ནང་ལ་ཁོ་རང་ཚོ་གི་བྲོ་བ་མ་འདྲ་མ་འདྲ་མ་འདྲ་ཤེས་ཐུབ་ཡ། ཤིང་ཏོག་སྤྲད་དུས་ཙམ་པ་ལ་ཨ་ནི་གལ་སྲིད་ཀུ་ཤུ་སྤྲད་ཀྱི་ཡོད་ན་ཀུ་ཤུ་སྤྲད་ནས་ཀུ་ཤུ་བྲོ་བ་ག་འདྲ་ཡིན་པ། ཨ་ནི་ངང་ལག་སྤྲད་ཡོད་ན་ངང་ལག་སྤྲད་ནས་ཀུ་ཤུ་ངང་ལག་གི་བྲོ་བ་དེ་ག་འདྲ་ཡིན་མིན་དེ་འདྲའི་རིགས་ལ་ཡང་ཕ་མ་གིས་ནམ་རྒྱུན་དུ་ད་ནམ་རྒྱུན་དུ་བྱེད་ཀྱི་བྱེད་ཀྱི་ལ་ཁོ་རང་ཚོ་ལ་ཡང་བྲོ་བ་གི་སྒང་ལ་སྦྱོང་བརྡར་སྤྲད་ཡ་དང་། དེ་མ་ཤེས་པ་ཡང་ང་ཚོ་གི་ད་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་རྔན་པ་རིགས་མང་པོ་ཞིག་སྤྲད་ཡོད། རྔན་པ་སྤྲད་དུས་ཙམ་པ་ལ་ཨ་ནི་རྔན་པ་སྤྲད་དུས་ཙམ་པ་ལ་ཨ་ནི་རྔན་པ་དེ་ཡི་བྲོ་བ་ག་རེ་ཡིན་མིན་བཀའ་འདྲི་ཞུ་ཡ་དང་། དེ་འདྲའི་རིགས་མང་པོ་ཞིག་ཨ་ནི་ང་ཚོ་ནང་ལ་བྱེད་ཐུབ་ཀྱི་ཡོད་རེད། ད་ངའི་གཉིས་པ་དེ་དྲི་རིག་གི་ཚོར་ཤེས་སྒང་ལ་ཡིན། དྲི་རིག་གི་ཚོར་ཤེས་ལབ་དུས་ང་ཚོ་ད་དབང་པོ་ཆ་ཚང་གི་ནང་ནས་གཙོ་ཆེ་ཤོས་དེ་སྣ་ཁུག་གི་ཚོར་ཐུབ་ཡ་དེ། སྣ་ཁུག་གི་ད་བྲོ་བ་དེ་ཨ་ནི་རྣོན་པོ་བཟོ་ཡ་ཆེད་དུ་ང་ཚོ་དྲི་རིག་གི་ཚོར་ཤེས་དེ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ད་ང་ཚོ་གི་དྲི་རིག་གི་ཚོར་ཤེས་དེ་སྦྱོང་བརྡར་སྤྲད་ནས་ཨ་ནི་ཕྲུ་གུ་ལ་ད་ཕན་ཡོན་དེ་ག་རེ་ཡོད་ལབ་ན། ཕན་ཡོན་དང་པོ་དེ་ཨ་ནི་ང་ཚོ་གི་ད་ཁོར་ཡུག་ནང་ལ་ཨ་ནི་དྲི་མ་རིགས་མང་པོ་ཞིག་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་ནི་བསང་གི་དྲི་མ་དང་ཨ་ནི་མེ་ཏོག་དྲི་མ། ཀུ་ཤུ་དྲི་མ། ལ་ཕུག་དྲི་མ། དེ་འདྲའི་རིགས་མང་པོ་ཞིག་ཧ་གོ་བྱས་དེ་འདྲའི་རེ་རེ་ལ་ཁོ་རང་ཚོ་གི་ཡ་ལན་ཏག་ཏག་སྤྲད་ཐུབ་ཡ་དང་སྟངས་འཛིན་སྤྲད་ཐུབ་ཡ་ཅིག་ལ་ཁོ་རང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ཕན་ཐོགས་གཉིས་པ་དེ་ག་རེ་ཡིན་ལབ་ན། ད་ཁོ་ཚོ་གི་ཁོ་རང་ཚོ་བསམ་བློ་གི་ད་སྟངས་འཛིན་ལེགས་པོ་ཅིག་བྱེད་ཐུབ་པ། གལ་སྲིད་དྲི་མ་དེ་འདྲ་ཞིག་ཁ་བ་ཡིན་ན་ངེད་ཀྱིས་ད་རྣམ་འགྱུར་གང་འདྲ་ཞིག་སྟོན་གས། ཁ་ནས་གང་འདྲ་ཐ་སྙད་གང་འདྲ་ཞིག་བེད་སྤྱོད་བྱེད་གས། དེ་འདྲའི་རིགས་ལ་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་དབྱེ་བ་ཕྱེ་ཡ་དྲི་མ་རིགས་དྲི་མ་ཞིམ་པ་ག་རེ་ཡིན་པ་དང་དྲི་མ་བཙོག་པ་ག་རེ་ཡིན་པ་དེ་འདྲའི་རིགས་ལ་ཁོ་རང་ཚོ་དྲི་མ་ཁ་བ་ཙམ་མིན་པ་ཨ་ནི་དྲི་མ་གི་ཏག་ཏག་དབྱེ་བ་ཕྱེ་ཐུབ་ཡ་ལ་ཁོ་རང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཕ་མ་གི་ནང་ལ་བྱེད་ཐུབ་ཡ་དེ་ལ་ངེད་ཀྱི་དཔེ་མཚོན་འདི། དཔེ་མཚོན་གསུམ་འཁྱེར་ཡོད་ད་ལྟ། ཨ་ནི་སྤྱིར་བཏང་དྲི་མ་རིགས་མང་པོ་ཅིག་ལ་ཁོ་རང་ཚོ་ལ་སྦྱོང་བརྡར་བྱེད་ཡ་ཡོད་རེད། ད་ལྟ་ངས་འདི་གསུམ་འདི་ག་རེ་ལབ་ན་དང་པོ་འདི་ཨ་ནི་དྲི་བཟང་། དྲི་བཟང་འདི་ང་ཚོ་ད་ང་ཚོ་གི་ད་ཤེལ་དམ་མང་པོ་ཅིག་ནང་ལ་བེད་སྤྱོད་བཏང་ནས་ད་ལྟ་འདི་ཤེལ་དམ་འདི་ངེད་ཀྱི་གྲང་རྩི་གི་ཤེལ་དམ་འདི་བེད་སྤྱོད་བཏང་ཡོད་ར། འདི་ནང་ལ་སྲིང་བལ་བླུགས་བྱས་ཨ་ནི་འདི་ནང་ལོགས་ལ་ངེད་ཀྱི་ད་དྲི་བཟང་འདི་བླུགས་ནས་བཞག་ཡོད། དང་པོ་འདི་ནང་ལོགས་ལ། གཉིས་པ་འདི་ནང་ལོགས་ལ་ངེད་ཀྱི་ཚིག་ཇ་བླུགས་ནས་བཞག་ཡོད། ད་ག་ནང་བཞིན་བེད་སྤྱོད་གཅིག་པ་གཅིག་རྐྱང་ཤེལ་དམ་འདི་དང་འདི་བཏང་ནས། ཨ་ནི་གསུམ་པ་དེ་ངེད་ཀྱིས་ད་ལྟ་དག་རྫས་བླུགས་བྱས། ད་ཁོ་ཚོ་གིས་འདི་གསུམ་གྱི་སྒང་ལ་ཨ་ནི་ང་ཚོ་སྤུ་གུ་ལ་ཁ་ཕྱེ་བྱས་དྲི་མ་སྣོམ་བཅུག་པ་ཡིན་ན་ག་རེ་དྲི་མ་ཡིན་མིན་འདི་ཁོ་རང་ཚོ་ཧ་གོ་བཅུག་ཡས་འདི་ལ་ཕན་ཐོགས་ཆེན་པོ་ཡོད་རེད། དྲི་མ་འདུག་སྣོམ་བྱས་ཨ་ནི་དྲི་མ་ག་རེ་ཡིན་པ་དྲི་བ་དྲིས་བྱས་ནས་ཨ་ནི་དྲི་མ་འདི་དྲི་བཟང་རེད་བཞག་ལབ་ནས་འདུག་ལབ་ཡ་བྱས་ནས་ཁོ་རང་ཚོ་ལ་སྦྱོང་བརྡར་གནང་ཐུབ་ན་ཨ་ནི་སྤུ་གུ་གི་ད་དྲི་མ་གི་ཚོར་བ་དེ་རྣོན་པོ་བཟོ་ཡ་ལ་ཕན་ཐོགས་པོ་ཅིག་ཡོད་རེད། ད་ཁོ་རང་ཚོ་ཕན་ཐོགས་གཉིས་པ་ད་ང་ཚོ་གི་བྱེད་ཐུབ་ཡ་གཅིག་ག་རེ་ཡོད་ལབ་ན། ང་ཚོ་གི་ད་ཕ་མ་གི་ནང་ལ་བྱེད་ཐུབ་ཡ་དང་པོ་དེ་དྲི་མ་འདི་རིགས་དེ་སྒང་ལ་སྦྱོང་བརྡར་སྤྲད་ཡ་བྱས། གཉིས་པ་དེ་ག་རེ་ལབ་ན་ད་ང་ཚོ་ནམ་རྒྱུན་དུ་ཐབ་ཚང་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ཞལ་ལག་མང་པོ་ཅིག་བཟོ་གི་ཡོད་རེད། ཨ་ནི་འདི་ན་ཞལ་ལག་བཟོས་པའི་སྐབས་སུ་ཨ་ནི་སྤུ་གུ་ལ་ཞར་དང་ཞོར་ལ་ཨ་ནི་ཁོ་རང་ཚོ་ལ་བཙོང་གི་དྲི་མ་སྣོམ་བཅུག་ཡ་དང་། སྒོག་པའི་དྲི་མ་སྣོམ་བཅུག་ཡ་དང་། ཨ་ནི་ག་སེར་གྱི་དྲི་མ་སྣོམ་བཅུག་ཡ་དང་། ཨ་ནི་དྲི་མ་མང་པོ་ཞིག་ཁོ་རང་ཚོ་གིས་ཧ་གོ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ད་ནམ་རྒྱུན་ཁོར་ཡུག་ནང་ལ་བཞུགས་བསྡད་པའི་སྐབས་སུ་ལ་ཨ་ནི་མེ་ཏོག་གི་དྲི་མ་རིགས་དང་། ཨ་ནི་ནང་ལ་ང་ཚོ་གི་བསང་དང་སྤོས་དང་དེ་འདྲའི་དྲི་མ་དེ་ཚོ་སྤུ་གུ་ལ་སྣོམ་བཅུག་པ་ཡིན་ན་ཁོ་རང་ཚོ་གི་ད་དྲི་མ་གི་ད་སྣ་ཁུག་འདི་གི་ད་ཚོར་བ་དེ་ཨ་ནི་རྣོན་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་དེང་སང་དུས་ཚོད་ལ་ང་ཚོ་ཕྱི་ལོགས་ལ་ཕེབས་ཡ་མེད་དུས་ཙམ་པ་ལ་ཨ་ནི་མཇུག་མ་ཡང་ཕྱི་ལོགས་ལ་ཕེབས་པའི་སྐབས་སུ་ལ་ཡང་ང་ཚོ་ཡར་མར་འགྲོ་དུས་ཙམ་པ་ལ་མོ་ཊ་གི་དྲི་མ་ཧ་གོ་ཡ། ད་དྲི་མ་རིགས་ཆ་ཚང་ཞིག་ལ་ཁོ་རང་ཚོ་ལ་ཕན། དྲི་མ་དེ་ལ་ནང་ལ་སྦྱོང་བརྡར་ཆུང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 ་སྤྲད་ཐུབ་པ་ཡིན་ན་མ་འོངས་པ་ལ་ཨ་ནི་སྤུ་གུ་དེ་གི་ཁོ་རང་གི་ད་དྲི་མ་གི་ཚོར་བ་དེ་སྒང་ལ་ཨ་ནི་རྣོན་པོ་བཟོ་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ད་ལྟ་ངེད་ཀྱི་ཚོར་ཤེས་གསུམ་པ་དེ་ག་རེ་ཡིན་ལབ་ན་དྲོད་ཚད་ཀྱི་ཚོར་ཤེས། དྲོད་ཚད་ཀྱི་ཚོར་ཤེས་ལབ་དུས་ཙམ་པ་ལ་ད་ང་ཚོ་ཚ་གྲང་གི་ཚོར་བ་དེ་ཁོ་རང་ཚོ་ཡག་པོ་ཧ་གོ་ཡ་ཐུབ་པའི་ཆེད་དུ་ང་ཚོ་གི་དྲོད་ཚད་ཀྱི་ཚོར་ཤེས་དེ་སྤྲད། དྲོད་ཚད་ཚོར་ཤེས་དེ་གཙོ་བོ་ག་རེ་གིས་ཚོར་ཐུབ་ལབ་ན་ད་ང་ཚོ་ལག་པ་ཡིས་ཚོར་ཐུབ་ཡོད་རེད། ཨ་ནི་ལྕེ་ཡིས་ཚོར་ཐུབ་ཡོད་རེད། ཨ་ནི་གཙོ་བོ་ཆེ་ཤོས་ཀྱི་ང་ཚོ་གཟུགས་པོ་ཆ་ཚང་ཞིག་གི་དྲོད་ཚད་ཀྱི་ཚོར་ཤེས་དེ་ཚོར་ཐུབ་ཡོད་རེད། ད་དྲོད་ཚད་ཀྱི་ཚོར་ཤེས་འདི་སྤུ་གུ་ལ་ང་ཚོ་སྦྱོང་བརྡར་སྤྲད་ནས་ཕན་ཡོན་འདི་ག་རེ་ཡོད་ལབ་ན། ཕན་ཡོན་དང་པོ་དེ་ད་ང་ཚོ་ཁོར་ཡུག་ནང་ལ་ཚ་གྲང་མང་པོ་དཔེ་ཡོད། འདི་འདྲ་རིགས་ཁོ་རང་ཚོ་གི་ད་ཚ་བོ་ག་འདྲ་ཡིན་པ་གྲང་མོ་ག་འདྲ་ཡིན་པ་འདི་འདྲ་སྒང་ལ་ཁོ་རང་ཚོ་གི་ཨ་ནི་སྟངས་འཛིན་བྱེད་ཐུབ་ཡ་དང་ཡ་ལན་ཏག་ཏག་སྤྲད་ཐུབ་ཡ་ལ་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། ཕན་ཐོགས་གཉིས་པ་དེ་ག་རེ་ཡིན་ལབ་ན། ད་ང་ཚོ་གི་དེང་སང་གནམ་གཤིས་ཀྱི་འདི་ཚོའི་བར་གནམ་གཤིས་དབྱར་ཁ་ཡིན་ན་དབྱར་ཁ་དགུན་ཁ་འདུག་སེ་ཡོད་དུས་ཙམ་པ་ལ་ཁོ་རང་གི་ཚ་གྲང་གི་དེ་སྒང་ལ་སྦྱོང་བརྡར་ལེགས་པོ་ཅིག་བྱུང་ཡོད་ཡིན་ན། དབྱར་ཁ་དུས་ཚོད་ལ་ཨ་ནི་ཁོ་རང་གི་གྱོན་ཆས་ག་རེ་གྱོན་དགོས་མེད། དགུན་ཁ་དུས་ཚོད་ལ་ག་རེ་གྱོན་དགོས་མེད། འདི་ཚོར་བ་འདི་ག་རེ་སུས་ང་ཚོ་ག་འདི་གིས་སྤྲད་ཐུབ་ལབ་ན། ང་ཚོ་གཟུགས་པོ་ཆ་ཚང་ཅིག་གིས་སྤྲད་ཐུབ་དགོས་རེད། དུག་ལོག་གྱོན་དུས་ཙམ་པ་ལ་ཨ་ནི་གནམ་གཤིས་གྲང་མོ་ཡོད་ན་ཡང་མཐུག་པོ་གྱོན་དགོས་འདུག་ལབ་ཡ་ཅིག་ཡོད། འདི་འདྲའི་སྒང་ལ་ཁོ་རང་ཚོ་ལ་སྦྱོང་བརྡར་འདི་འདྲའི་སྒང་ལ་ཁོ་རང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ད་ད་ལྟ་ང་ཚོ་གི་ད་ལྟའི་དུས་ཚོད་ལ་ནང་ལ་བྱེད་ཐུབ་ཡ་གི་བྱེད་སྒོ་ཁ་ཤས་ཤིག་ཞུ་བ་ཡིན་ན། བྱེད་སྒོ་དང་པོ་འདི་ངེད་ཀྱིས་ད་ལྟ་དཔེ་མཚོན་ཅིག་འཁྱེར་ཡོད། འདུག་སེ་ནི་ཆབ་དང་པོ་འདི་ནང་ལོགས་ངེད་ཀྱིས་ཆབ་ཚ་བོ་བླུགས་བྱས། ཆབ་ཚ་བོ་བླུགས་ཡོད། གཉིས་པ་འདི་ནང་ལོགས་ལ་ཨ་ནི་ཆབ་གྲང་མོ་བླུགས། གསུམ་པ་འདི་ནང་ལོགས་ལ་ཆབ་དྲོད་འཇམ་བླུགས་བྱས། ཨ་ནི་སྤུ་གུ་གིས་ད་ཕྱག་གིས་འཆང་ནས་ཁོ་རང་ཚོ་གིས་འཆང་ནས་ཨ་ནི་འདི་གིས་ད་ཚ་བོ་རེད་འདུག་གྲང་མོ་རེད་འདུག་དྲོད་འཇམ་རེད་འདུག་དེ་འདྲའི་ངང་ནས་ཁོ་རང་ཚོ་ལ་སྦྱོང་བརྡར་ནང་ལ་སྤྲད་ཐུབ་ཡོད་རེད། དེ་ནང་བཞིན་གྱི་ཡང་ང་ཚོ་གི་ད་ནམ་རྒྱུན་དུ་ཞལ་ལག་མཆོད་དུས་དང་ཡང་ཇ་མཆོད་དུས་དང་དེ་འདྲའི་སྐབས་ལ་ཡང་ཁོ་རང་ཚོ་གི་ཚ་བོ་དང་གྲང་མོ་དེ་ཡང་ཁོ་རང་ཚོ་ལྕེ་ལེ་གིས་ཏག་ཏག་ལབ་ཐུབ་ཀྱི་ཡོད་རེད། དེ་འདྲའི་སྒང་ལ་ཡང་བཀའ་འདྲི་ཞུ་ཡ་དང་། དེ་ནང་བཞིན་གྱི་ཡང་ང་ཚོ་གི་སྤུ་གུ་གི་ད་དུག་ལོག་གྱོན་དུས་དང་དེ་འདྲའི་སྒང་ལ་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད། ད་གལ་སྲིད་ང་ཚོ་གིས་འདི་སྤྲད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ཕན་ཡོན་དེ་ཕན་ཡོན་གཙོ་ཆེ་ཤོས་དེ་ག་རེ་ཡོད་ལབ་ན། ཨ་ནི་ཁོར་ཡུག་ནང་ལ་ཨ་ནི་དྲོད་ཚད་ཀྱི་རིགས་ག་འདྲ་ཞིག་ཡོད་ན་ཁོ་རང་ཚོ་གི་ངོས་འཛིན་ཐུབ་པ་དང་། ད་དེ་ལ་ཡ་ལན་ཏག་ཏག་སྤྲད་ཐུབ་ཡ་ཅིག་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། ཚོར་ཤེས་ཀྱི་ད་བཞི་པ་དེ་ག་རེ་ཡོད་ལབ་ན་རེག་བྱའི་ཚོར་ཤེས། རེག་བྱའི་ཚོར་ཤེས་ལབ་དུས་ཙམ་པ་ལ་ད་ང་ཚོ་གི་ད་ཚོར་བྱས་ནས་དེ་གཙོ་བོ་དེ་ང་ཚོ་ག་རེ་གིས་ཚོར་ཐུབ་ལབ་ན། ཨ་ནི་ང་ཚོ་གི་ཕྱག་གིས་ཚོར་ཡ་དང་ཡང་གཟུགས་པོ་ཡིས་ཚོར་ཐུབ་ཀྱི་ཡོད་རེད། ད་རེག་བྱའི་ཚོར་ཤེས་དེ་ག་རེ་ཡིན་ལབ་ན་ཕྱག་དང་མཛུབ་མོ་གཉིས་ཀྱིས་ཚོར་བྱས་ཨ་ནི་ག་རེ་ཡིན་པ་དེ་ཏག་ཏག་སྟོན་ཐུབ་ཡ་དེ་ལ་ང་ཚོ་རེག་བྱའི་ཚོར་ཤེས་ལབ་ཀྱི་ཡོད་རེད། རེག་བྱའི་ཚོར་ཤེས་དེ་ང་ཚོ་སྤུ་གུ་ལ་ད་སྦྱོང་བརྡར་སྤྲད་པ་ཡིན་ན་ཁོ་རང་ཚོ་ལ་ཕན་ཐོགས་དེ་ག་རེ་ཡོད་ལབ་ན། ད་ཕན་ཐོགས་དེ་ག་རེ་ལབ་ན་ཁོ་རང་ཚོ་སེམས་རྩེ་གཅིག་ཏུ་དྲིལ་བྱས་ནས་ཨ་ནི་དབང་པོ་འདི་དང་སེམས་རྩེ་གཅིག་དྲིལ་འདི་གཉིས་ཀ་གི་འབྲེལ་མཐུད་ཏག་ཏག་ཅིག་མར་སྤྲད་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ག་རེ་ཚོར་བ་དེ་ཏག་ཏག་ཞལ་ནས་གསུང་ཐུབ་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ག་རེ་ལབ་ན་ཁོ་རང་ཚོ་གི་ད་འཇམ་པོ་ཡིན་ན་འཇམ་པོ་རེད་ཤག་ལབ་ནས་ཐ་སྙད་ཏག་ཏག་ལབ་ཐུབ་ཡ་དང་། རྩུབ་པོ་ཡིན་ན་རྩུབ་པོ་རེད་ཤག་ལབ་ནས་ཏག་ཏག་ལབ་ཐུབ་ཡ་དང་། དེ་མ་ཡིན་པ་ཡང་ང་ཚོ་གི་རྩུབ་པོ་ན་རྩུབ་པོ་གཅིག་ཡོད་མ་རེད། རྩུབ་པོ་རིམ་པ་མང་པོ་ཞིག་ཡོད་རེད། དེ་ཚོའི་ཏག་ཏག་དབྱེ་བ་ཕྱེ་ཐུབ་ཡ་དང་། འཇམ་པོ་ཡི་རིམ་པ་མང་པོ་ཞིག་ཡོད་རེད། དེ་ཚོའི་དབྱེ་བ་ཕྱེ་ཐུབ་ཡ་ལ་ཁོ་རང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ད་ལྟ་འདུག་སེ་ནང་ལ་བཞུགས་པའི་སྐབས་སུ་ཕ་མ་གིས་སྤུ་གུ་ལ་ད་རེག་ནས་ད་འཇམ་རྩུབ་ག་འདྲས་ཧ་གོ་ཡ་གང་སྦྱོང་བརྡར་དང་པོ་དེ་ག་རེ་སྤྲད་ཐུབ་ལབ་ན། ང་ཚོ་སྤུ་གུ་ཆུང་ཆུང་ཞིག་ཡིན་ན་ཁོ་རང་ཚོ་གི་ནང་ལོགས་ལ་གྱོན་ཡ་གི་རྔུལ་ལེན་དང་སྒང་ལ་གྱོན་ཡ་གི་སྟོད་ཐུང་གཉིས་ཀྱི་བར་ལ་ཨ་ནི་ཁྱད་པར་ཧང་སང་ཡ་ཅིག་ཁོ་རང་ཚོ་ལ་ཧ་གོ་ཐུབ། འཇམ་པོ་ག་འདི་ཡིན་པ་དང་རྩུབ་པོ་ག་འདི་ཡིན་པ་དེ་འདྲའི་རིགས་ལ་ཁོ་རང་ཚོ་ལ་སྦྱོང་བརྡར་ཅིག་ཕུལ་ཐུབ་ཀྱི་ཡོད་རེད། གཉིས་པ་དེ་ག་རེ་ན་ང་ཚོ་ནང་ལ་འདུག་བཞུགས་བསྡད་པའི་སྐབས་སུ་ལ་ཨ་ནི་བཞུགས་གདན་མང་པོ་ཡོད་རེད། བཞུགས་གདན་འཇམ་པོ་དང་རྩུབ་པོ་དེ་འདྲའི་སྒང་ལ་ཁོ་རང་ཚོ་གི་ཕྱག་བཞག་བྱས་ཨ་ནི་ཚོར་བྱས་ནས་ཨ་ནི་འདི་འཇམ་པོ་རེད་ཤག་འདི་རྩུབ་པོ་རེད་ཤག་ལབ་ནས་དེ་འདྲས་ལབ་ཐུབ་ཡ་ཅིག་ཨ་ནི་ད་ནང་ནས་གཞན་པ་ཅིག་ང་ཚོ་ག་རེ་བྱེད་ཐུབ་ཀྱི་ལབ་ན། ཨ་ནི་ང་ཚོ་ཨ་མ་ལགས་མང་པོ་ཅིག་གྱོན་ཆས་འཁྲུ་གི་ཡོད་རེད། གྱོན་ཆས་མང་པོ་འཁྲུས་བྱས་ཨ་ནི་ཕྱག་དེ་ཚོ་སྤུ་གུ་ཆུང་ཆུང་གི་ཕྱག་དང་ཨ་མ་ལགས་ཀྱི་ཕྱག་དེ་གཉིས་ཀ་བར་ཁྱད་པར་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་འདྲས་བྱས་ནས་ཨ་མ་ལགས་ཀྱིས་སྤུ་གུ་དེ་ལ་ཁྱེད་རང་གི་ཕྱག་དང་ང་རང་གཉིས་ཀྱི་ཕྱག་བར་ཁྱད་པར་ག་རེ་འདུག་འདུག་ལྟ་བས་ན། ཨ་ནི་སྤུ་གུ་དེ་དེ་ཚོར་བྱས་ཨ་མ་ལགས་ཀྱི་ཕྱག་དེ་དེ་རྩུབ་པོ་འགྲོ་རེད་ཤག་ཁོ་རང་གི་ཕྱག་དེ་འཇམ་པོ་ཡོད་པ་དང་། དེ་འདྲའི་རིགས་སྤྲད་ཐུབ་པ་ཡིན་ན་མཇུག་མ་ ཁོ་རང་ཚོ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ད་རེག་བྱ་གི་ཚོར་ཤེས་དེ་རྣོན་པོ་བཟོ་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ལྔ་པ་དེ་ངེད་ཀྱི་གང་དེ་གོ་ཐོས་ཀྱི་ཚོར་ཤེས་སྒང་ལ་ཞུ་གི་ཡིན། གོ་ཐོས་ཀྱི་ཚོར་ཤེས་དེ་ང་ཚོ་དབང་པོ་ལྔ་གི་ནང་ནས་ཨ་ནི་ང་ཚོ་གི་སྙན་ཕྱོགས་ཀྱི་ད་ཚོར་བ་དེ་རྣོན་པོ་བཟོ་ཡ་ཆེད་དུ་ང་ཚོ་གི་གོ་ཐོས་ཀྱི་ཚོར་ཤེས་དེ་ཁོ་རང་ཚོ་ལ་སྦྱོང་བརྡར་ཕུལ་གྱི་ཡོད་རེད། ད་གོ་ཐོས་ཀྱི་ཚོར་ཤེས་དེ་སྦྱོང་བརྡར་ཕུལ་བྱས་ཨ་ནི་ང་ཚོ་སློབ་མ་ཚོ་ལ་ཕན་ཡོན་ག་རེ་ཡོད་ལབ་ན། ཕན་ཡོན་དང་པོ་དེ་ཨ་ནི་ཁོང་ཚོ་གི་ཁོར་ཡུག་ང་ཚོ་ཁོར་ཡུག་ཅིག་ནང་ལ་ཨ་ནི་སྒྲ་རིགས་མ་འདྲ་མི་འདྲ་དཔེ་མང་པོ་ཡོད་རེད། དེ་འདྲའི་ཁག་ག་རེ་ག་རེ་ཡིན་མིན་ཁོ་རང་ཚོ་གི་ངོས་འཛིན་ལེགས་པོ་ཞིག་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་གོ་ཐོས་ཀྱི་ཚོར་ཤེས་མང་པོ་ཞིག་ང་ཚོ་ཕྲུ་གུ་ཚོ་ལ་ད་སྦྱོང་བརྡར་སྤྲད་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ཀླད་པའི་རྩ་དེ་ཚོ་ཨ་ནི་ཀླད་པའི་རྩ་དང་དབང་པོ་གཉིས་ཀ་བར་གྱི་འབྲེལ་བ་དེ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་ད་ག་རེ་གནང་གི་ཡོད་ན། ཡི་གེ་སྦྱང་གི་ཡོད་ན། ག་རེ་རྩེད་མོ་རྩེ་གི་ཡོད་ན་འདྲ། གཞས་བཏང་གི་ཡོད་ན། ག་རེ་ཡིན་ན་དེ་ཚོ་ཚང་མ་མར་ཏག་ཏག་ཅིག་གནང་ཐུབ་ཀྱི་ཡོད་རེད། ཕན་ཡོན་གཞན་པ་ཅིག་ག་རེ་ལབ་ན་ཕྲུ་གུ་གི་ད་ཉན་ཚད་དེ་ཧང་སང་གི་ད་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་རེད། ག་ཅི་ལབ་ན་ང་ཚོ་ཁོ་རང་གིས་ད་སྒྲ་ཅིག་ཉན་དགོས་ན་ཨ་ནི་སྒྲ་དེ་ག་རེ་ཡིན་མིན་ཁྱེད་རང་གིས་ང་ལ་བྱས་ནས་གསུང་ཨ་ལབ་པ་ཡིན་ན་ཁོ་རང་གིས་འདི་སྒང་ལ་ཡག་པོ་ཉན་བྱས། ཁོ་རང་གི་ཉན་ཚད་དུས་ཚོད་སྐར་ཆ་5་བཏང་གི་ཡོད་ན་ད་10་བཏང་གི་ཡོད་ན་དེ་བཏང་བ་ནང་བཞིན་ཁོ་རང་གི་ཡར་རྒྱས་དོ་སྣང་གི་ཡར་རྒྱས་དེ་ཚོ་ཚང་མ་ཉན་ཚད་དང་དེ་ཚོ་ཚང་མ་ལ་ད་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཕན་ཐོགས་གཞན་པ་ཞིག་ག་རེ་ཡོད་ལབ་ན་སྒྲ་གི་དབྱེ་བ་ཕྱེ་ཐུབ་ཡ། སྒྲ་སྙན་པོ་དེ་ག་རེ་ཡིན་པ་དང་སྒྲ་སྙན་པོ་མེད་པ་དེ་ག་འདྲ་ཡིན་པ། སྒྲ་ཆེན་པོ་ག་རེ་ཡོད་པ། སྒྲ་ཆུང་བ་ག་རེ་ཡོད་པ། དེ་འདྲའི་རིགས་ལ་ཁོ་རང་ཚོ་གི་དབྱེ་བ་ཏག་ཏག་ཕྱེ་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ད་ལྟ་ཕ་མའི་གི་ནང་ལ་གནང་ཐུབ་ཡ་གི་ད་སྒྲ་གི་ཚོར་ཤེས་སྒང་གནང་ཐུབ་ཡ་གི་བྱེད་སྒོ་ཁ་ཤས་ཤིག་ཞུ་བ་ཡིན་ན། ད་བྱེད་སྒོ་དང་པོ་དེ་ཨ་ནི་ང་ཚོ་གི་ད་ཕྲུ་གུ་ལ་ཁུ་སིམ་རྩེད་མོ་རྩེ་ཡ་ཡོད་རེད། ཁུ་སིམ་རྩེད་མོ་ག་འདྲས་རྩེ་ཐུབ་ཀྱི་ལབ་ན་ང་ཚོ་ཕྲུ་གུ་ལ་ད་ནང་ལ་བཞུགས་པའི་སྐབས་སུ་ལ་ཨ་ནི་ཕ་མས་ཀྱིས་ཁྱེད་རང་ཁུ་སིམ་བྱས་ནས་སྐར་ཆ་5་བཞུགས་ཨ་ལབ་པ་ཡིན་ན་ཨ་ནི་ཕྲུ་གུ་དེ་སྐར་ཆ་5་བཞུགས་ཅིག་ཁྱེད་རང་གི་ཕྱི་ལོགས་ནས་སྐད་ག་རེ་སྒྲ་ག་རེ་གོ་གི་འདུག་འོ་འདི་བྱས་ནས་ལབ་ཨ་ལབ་པ་ཡིན་ན་ཁོ་སྐར་ཆ་5་ཁུ་སིམ་བཞུགས་བྱས་ཨ་ནི་འདི་བྱས་ནས་འདི་ཚར་བ་དང་སྐར་ཆ་5་ཚར་བ་དང་བཀའ་འདྲི་ཞུ་བ་ཡིན་ན་ཁྱེད་རང་གིས་སྒྲ་ག་རེ་གོ་སོང་ལབ་པ་ཡིན་ན་ཁོ་རང་གི་ཕྱི་ལོགས་ནས་བྱིའུ་སྐད་གོ་གི་ཡོད་ན་འདྲ། མོ་ཊ་སྐད་གོ་གི་ཡོད་ན་ག་རེ་གོ་བ་དེ་མར་གསུང་ཡོང་གི་རེད། དེ་འདྲའི་རིགས་ལ་ཡང་ཁོ་རང་ཚོ་ལ་སྦྱོང་བརྡར་ཅིག་སྤྲད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་དེང་སང་ནང་ལ་ད་ནང་ལ་བཞུགས་པའི་སྐབས་སུ་གཞས་བཏང་གི་ཡོད་རེད། གཞས་བཏང་དུས་ཙམ་པ་ལ་ཡང་ཕྲུ་གུ་ལ་སྒྲ་གི་དབྱེ་བ་ཕྱེ་བཅུག་ཡ། སྒྲ་གཞས་སྐད་ཆེན་པོ་ཞིག་དང་སྐད་ཆུང་ཆུང་ཞིག་དང་དེ་འདྲའི་རིགས་ལ་ཡང་ཁོ་རང་གི་སྐད་ཆེན་པོ་ག་འདྲ་ཡིན་པ་དང་སྐད་ཆུང་ཆུང་ག་འདྲ་ཡིན་པ་དེ་འདྲའི་རིགས་ལ་ཁོ་རང་ཚོ་ལ་དབྱེ་བ་ཕྱེ་བཅུག་ཡ་ལ་དབྱེ་བ་ཕྱེ་བཅུག་པ་ཡིན་ན་ཨ་ནི་ཡང་ཁོ་རང་ཚོ་གི་ཨ་ནི་སྒྲ་ཡི་གི་ཚོར་ཤེས་སྒང་ལ་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། དེ་ཡང་ཕ་མ་གི་ནང་ལ་བྱེད་ཐུབ་ཡ་ཅིག་ག་རེ་ཡོད་ལབ་ན། ཨ་ནི་ཁོ་རང་ཚོ་ལ་ད་ང་ཚོ་དེང་སང་དུས་ཚོད་སེམས་ཅན་གྱི་སྐད་ཀྱི་སྒྲ་མ་འདྲ་མ་འདྲ་མ་འདྲ་ཡོད་རེད། ཨ་ནི་ང་ཚོ་གི་ཁྱིའི་སྐད་ཀྱི་སྒྲ་ག་འདྲ་ཡོད་པ་དང་། ཨ་ནི་བ་ཕྱུགས་ཡིན་ནའི་འདྲ་དེ་འདྲའི་སྐད་རིགས་ནི་ཁོ་རང་གིས་ད་སེམས་ཅན་དེ་མ་མཐོང་བ་ཡིན་ན་ཡང་ཁོ་རང་གིས་ད་སྒྲ་དེ་ངོས་འཛིན་ཐུབ་ཡ་ཆེད་དུ་ལ་ཨ་ནི་དེ་འདྲའི་སྦྱོང་བརྡར་གནང་ཐུབ་པ་ཡིན་ན། མཇུག་མ་མ་འོངས་པ་ལ་ཨ་ནི་ཕྲུ་གུ་དེ་གི་ཨ་ནི་གོ་ཐོས་སྒང་ལ་གོ་ཐོས་ཀྱི་ཚོར་ཤེས་དེ་ཨ་ནི་རྣོན་པོ་བཟོ་ཐུབ་ཡོད་རེད། ཐུགས་རྗེ་གནང་།